ཐོག་མ་དེ་ལ་རྣམ་པ་ཚང་མ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་རྣམ་པ་ཚོ་གསར་འགོད་པ་ཧ་ལས་པ་མང་པོ་ཞིག་སླེབས་བསྡད་ཤག་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་གཙོ་བོ་དམིགས་ཡུལ་དེ་ག་རེ་ལབ་ན། རྣམ་པ་ཚོ་ད་མང་པོ་ཞིག་མཁྱེན་བསྡད་ཡོད་རེད། བོད་ཁམས་རྫ་ཆུ་ཁ་ལ་ནི་གསེར་གྱི་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ནི་བོད་པ་མང་པོ་ཞིག་འཛིན་བཟུང་བྱས་པ་དང་། ཨ་ནི་བཀག་ཉར་བྱས་བཞག་པ་དང་། འདིའི་ཆ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཆགས་བསྡད་ཡོད་རེད། གནས་ཚུལ་དེ་སྤྱིར་བཏང་ཐེངས་དང་པོ་དེ་བཞིན་2025ཕྱི་ཟླ་11གི་ཚེས་པ་5ལ་བྱུང་བསྡད་ཤག་དེའི་ཉིན་མོ་ལ་ནི་རྒྱ་ནག་གི་ད་ཚོང་པ། གསེར་གཏེར་ཁ་སྔོག་འདོན་ཚོང་པ་ཁག་ཅིག་ཡོང་བྱས། གཏེར་ཁ་སྔོག་འདོན་བྱེད་པའི་སྐབས་སུ་ལ་ཨ་ནི་ས་གནས་མི་མང་གིས་དེ་ལ་ད་བཀག་འགོག་བྱེད་ཡ་དང་། དེ་འདྲ་བྱས། དེ་ནི་སྐབས་དེ་དུས་ཁ་རྩོད་རུ་དེ་ཤོར་བསྡད་ཤག་ཡིན་ན་ཡང་ད་སང་ཉིན་ཉི་མ་རྗེས་མ་དེ་ལ་ཕྱི་ཟླ་2025ཕྱི་ཟླ་11པའི་གི་ཚེས་6ཉིན་མོ་ལ་མཚན་ཆུ་ཚོད་6དང་ཕྱེད་ཀ་ཙམ་ལ་ནི་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་མང་པོ་བཏང་བྱས། མི་རེ་རེ་བྱས་ནས་ཁྱིམ་ཚང་རེ་རེ་བྱས་ཡོང་ནས་མི་80ཁོང་ཚོས་འཇུ་བཟུང་བྱས་ཤག་དེ་ནས་ད་ཁག་ཅིག་མར་གློད་པའི་བཟོ་འདྲ། ཡར་ཟིན་པའི་བཟོ་འདྲ། དེ་འདྲའི་འདྲ་བོ་བྱས་ནས་ནི་མི་པ་རུ་ཤ་ལ་མི་18རྦད་ག་སོང་ཆ་མེད་བྱས་བསྡད་ཤག་དེ་ན་ད་ད་ལྟའི་ཆ་ལ་རྣམ་པ་ཚོ་ཞུ་ཡ་ལ། འདི་ད་ལྟའི་ཆ་གི་གནས་སྟངས་དེ་འདི་འདྲ་ཞིག་ཆགས་བསྡད་ཤག་དེ་ཕྱི་ཟླ་12པ་བར་གྱི་གནས་ཚུལ་ཡ་ཁ་སྣོན་འདྲ་བོ་ཞིག་དེ། ད་ལྟའི་ཆ་གི་གནས་སྟངས་དེ་མ་ཆུ་ཀློག་བཞག་པ་ཡིན་ན། འདི་གནས་ཚུལ་འདི་ཨ་ནི་རྫ་ཆུ་ཁ་བ་ས་གནས་རང་ལ་ཐད་ཀར་འབྲེལ་བ་ཡོད་མཁན་ཁོ་རང་ཚོ་ཕ་ཡུལ་གཅིག་པ་མི་རང་གིས་གནས་ཚུལ་ཕྱོགས་སྒྲིག་བྱས་ནས་བསྐུར་བཞག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་ད་ལྟའི་ཆ་ལ་འདི་གཞུང་འབྲེལ་གསར་འགོད་གསལ་བསྒྲགས་བྱེད་དགོས་ཡ་གལ་ཆེན་པོ་ཡིན་མཐོང་ནས། ཨ་ནི་ཁོ་རང་ཚོ་གི་དགོས་པ་དམིགས་ཡུལ་ཞིག་ཡིན་པ་དང་། ཨ་ནི་ང་ཚོའི་ངོས་ནས་དེ་གལ་ཆེན་པོ་ཞིག་མཐོང་བྱས། དེ་རིང་འདི་གསར་འགོད་གསལ་བསྒྲགས་བསྐོང་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ནས་ད་ལྟ་གནས་ཚུལ་དེ་Wall Street Journal་ཐོན་བསྡད་ཡོད་རེད། Wall Street Journal་ལ་ཕར་སྤྲད་ཡ་དེ་ང་ཚོའི་བརྒྱུད་ནས་ཕར་སྤྲད་བཞག་པ་ཞིག་ཆགས་བསྡད་ཡོད་ཞུ་ཡ་དེ་ཡིན། དེ་དམིགས་ཡུལ་ག་རེ་རེད་ལབ་ན། སྐབས་དེ་དུས་ཐོག་མར་གནས་ཚུལ་བྱུང་བའི་སྐབས་སུ་ད་ང་ཚོས་གསར་འགོད་གསལ་བསྒྲགས་ཤིག་སྤེལ་ག་ཡང་ན་ག་རེ་བྱེད་ག་ལབ་དུས། ང་ཚོའི་དམིགས་ཡུལ་ད་ཁོང་རྣམ་པ་ཚོ་ད་རྫ་ཆུ་ཁ་བ་ས་གནས་ཡུལ་མིའི་དམིགས་ཡུལ་ལ་ཡང་གནས་ཚུལ་ཕྱི་ལོགས་ཅིག་བཏོན་པ་ཡིན་ན། ཨ་ནི་ཕ་ཡུལ་ལ་ཏོག་ཙམ་མི་མང་དམ་འཛིན་བྱེད་ལ་ཉེས་རྡུང་བཏང་ཡག་དང་། འཛིན་བཟུང་བྱེད་ཡག་ཉུང་རུ་འགྲོ་ཡག་དང་། ཡང་བོད་ནང་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡག་ཡག་རུ་འགྲོ་ཡག་དང་། གཏེར་ཁ་སྔོག་འདོན་བཀག་འགོག་བྱེད་ཡག་ལ་ཕན་ཐོགས་ཡོང་གི་རེད་བསམ་ནས་འདུག་སེ་བྱས་ནས། དང་པོ་ཨ་ལས་ཕྱི་ལོགས་གསར་ཁང་ཆེན་པོ་ཞིག་ལ་སྤྲད། ཨ་ནི་དེ་ནས་གནས་ཚུལ་ཐོན་སོང་ན། ཨ་ནི་ལམ་སང་འཕྲལ་མ་ཉིད་དུ་ང་ཚོ་གསར་འགོད་གསལ་བསྒྲགས་ཤིག་སྤེལ་དགོས་བསམ་པ་རེད། ཨ་ནི་སྐབས་དེ་དུས་ཁོ་རང་ཚོ་ས་གནས་རང་གི་མི་ངན་གྱི་མི་གཅིག་འབྲེལ་མཐུད་པ་ཞིག་གསར་འགོད་གསལ་བསྒྲགས་ལ་ཡོང་ཡ་བྱེད་དེ་རེད། གདོང་སྟོན་ནས་ཡོང་ཡ་ཆགས་དེ་རེད། ཡིན་ནའི་དཀའ་ངལ་གཅིག་ག་རེ་བྱུང་ཡོད་ལབ་ན། ད་ཁ་སང་ཉེ་བའི་ཉི་མ་གཅིག་གཉིས་ནང་ལོགས་ལ་ཕ་གིའི་ཕ་ཡུལ་ལ་དམ་རུ་ཕྱིན་ནས། ཨ་ནི་ཁོ་རང་གི་ནང་མི་ཚོ་དེ་འདྲའི་ད་འབྲེལ་བ་ཡོད་ས་ལ་ཡང་ཁོ་ཚོས་ཁྱིམ་ཚང་རེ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 ་དམག་མི་ཡོང་བྱས། ཨ་ནི་ཞིབ་འཇུག་བྱས་ཡོང་དུས། ཨ་ནི་མར་གདོང་སྟོན་ནས་ཐོན་ཡ་དེ་ཏོག་ཙམ་ཧོབ་ཏུ་དཀའ་ངལ་ཆེན་པོ་འདྲ་ཆགས་བསྡད་སོང་། དེ་འདྲ་ཡིན་དུས་ད་ནི་ཁོང་རྣམ་པ་ཚོས་བྲིས་བཞག་རྒྱུ་ནི་ངས་མར་ཀློག་བཞག་གི་ཡིན། སྤྱིར་བཏང་རྣམ་པ་ཚང་མ་ལ་ང་ཚོ་འདི་མར་ཕུལ་གི་ཡོད། དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ནས། ཕྱི་ཟླ་12པའི་ནང་གསར་དུ་ཤེས་རྟོགས་བྱུང་བའི་གནས་ཚུལ། འཛིན་བཟུང་བཀག་ཉར་བྱས་པ་དེ་དག་ལ་ཉིན་མཚན་འགའ་གཅིན་སྐྱག་བཏང་མི་བཅུག་པ་དང་གཉིད་ཁུག་མི་བཅུག་པ། ཁོང་ཚོ་འཇུ་བཟུང་བྱས་ཏེ་གཅིན་སྐྱག་བཏང་མ་བཅུག་པ་དང་གཉིད་ཁུག་མ་བཅུག་པའི་གདོང་དེ་འདྲས་ཀྱི་དཀའ་ངལ་བཟོས་པ། ཉིན་རེ་རྩམ་པ་དང་ཆུ་སྤྲད་སྤྲད་བཏང་ནས་གྲང་མོ་ཉུང་ཉུང་ལས་ཁ་ལག་སྤྲད་ཀྱི་མེད་པ། གསུམ་པ། ཉེས་རྡུང་བཏང་ནས་འགའ་ཞིག་རྩིབ་མ་བཅག་པ། འགའ་ཞིག་མཁལ་མ་ནད་པ་ཆགས་པ། འགའ་ཞིག་གཟུགས་པོ་སྐྱོ་བོ་ཆགས་པ། འགའ་ཞིག་གློ་ནད་བསྐྱར་ལོག་བྱས་པ། ཁ་ཤས་སྙིང་རྗེ་སྔས་མ་གློ་ནད་ཡོད་ན་ད་བཙོན་ཁང་དུ་རྒྱུན་རིང་པོ་བཞག་ཁ་ལག་སྐྱོ་བོ་བྱས་རྡུང་རྡེག་བཏང་ཡོང་དུས། ཨ་ནི་ཁོང་ཚོ་གི་གནས་སྟངས་སྐྱོ་རུ་ཕྱིན་བསྡད་ཡོད་པ། སེར་ཤུལ་རྫོང་གི་སྨན་ཁང་ནས་བརྟག་དཔྱད་བྱས་ཀྱང་མཇུག་འབྲས་ཇི་བཞིན་མ་སྤྲད་མ་བཅུག་ད་ནད་པ་ཁག་ཅིག་ནད་པ་ཆགས་ཡོད་ན་སྨན་ཁང་ལ་འགྲོ་ཡོད་ན་སྨན་ཁང་གིས་ནད་པ་དེ་ནད་སྐྱོན་ག་རེ་ཡིན་མེད་དེ་མར་གྲུབ་འབྲས་དེ་སྤྲད་རོགས་བྱེད་ཀྱི་མེད་པ། གནས་ཚུལ་བཤུ་གཞོག་ཏུ་མི་གཏོང་བའི་ཁས་ལེན་དང་འབྲེལ་བའི་མཚན་རྟགས་བསྡུ་རུབ་བྱས་པ། བཙན་དབང་གི་ཐོག་ནས་ཁྱེད་རང་ཚོ་གནས་ཚུལ་ཕྱི་ལོགས་བཏང་ཆོག་གི་མ་རེད་ད་ཟེར། བཏང་གི་མ་རེད་བ་ཟེར་རེ་རེ་འགྲོ་ནས་མཚན་རྟགས་རྒྱག་བཅུག་པ། རྗེས་སུ་རྒན་རབས་པ་མི་རྒན་པ་མང་པོ་ཞིག་འཛིན་བཟུང་དུ་དེ་དག་གི་ཁ་པར་ཞིབ་བཤེར་དོ་ནན་བྱས་ནས་འདྲི་རྩད་དང་སློབ་གསོ་བཏང་རྗེས། ཨ་ནི་ད་རྒན་པ་ཁག་ཅིག་འཛིན་བཟུང་བྱས། ཁོང་ཚོའི་ཁ་པར་ཚང་མ་བསྔོགས། ཨ་ནི་སློབ་གསོ་སྤྲད། ད་རྒྱ་ནག་གི་ཞལ་ལག་བཏང་ར་སློབ་གསོ་སྤྲད་ནས་འདི་འདྲས་བྱེད་ཆོག་བྱེད་ཆོག་གི་མ་རེད་ལབ་ནས། ཨ་ནི་མར་གློད་ནས་ད་དུང་ཁས་ལེན་བྱེད་བཅུག་ནས་གནས་ཚུལ་ཕྱི་ལོགས་བཏང་གི་མེད་པ། བདུན་པ། འཛིན་བཟུང་བྱས་པ་དེ་དག་ལས་འགའ་ཞིག་ནད་པ་ཆགས་ནས་གློད་གྲོལ་གཏོང་བ་དང་། འགའ་ཞིག་རྗེས་ཕྱོགས་སུ་གཏེར་ཁ་སྔོག་འདོན་བཀག་འགོག་མི་བྱེད་པ་དང་། གནས་ཚུལ་ཕྱི་ཕྱོགས་སུ་མི་གཏོང་རྒྱུའི་ཁས་ལེན་དམ་བཅའ་བཞག་བཅུག་ནས་གློད་གྲོལ་བཏང་འདུག་ཐོག་མར་མི་80ཟིན་པ་ནང་ནས་ཨ་ནི་མང་པོ་ཞིག་ཁོ་ནད་པ་ཆགས་ཡིན་ཙང་མར་གློད་པ་དང་། མང་པོ་ཞིག་ཡང་ཁོ་ ད་གནས་ཚུལ་དེ་ང་ད་ཁྱེད་རང་ཚོ་གཏེར་ཁ་སྔོག་འདོན་བྱེད་སྐོར་བཤད་གི་མེད་ད། སྐད་རྒྱག་གི་མེད་ད། ཕྱི་ལོགས་གནས་ཚུལ་སྤྲད་གི་མེད་ཟེར་ནས་ཁས་ལེན་བྱེད་བཅུག་ནས་མར་གློད་པ། འོ་དེ་འདྲས་བྱུང་ཤག་ཡང་ཁག་ཅིག་ལ་མཚན་རྟགས་རྒྱག་བཅུག་པ། མཚན་རྟགས་རྫུན་མ་རྒྱག་བཅུག་པ། ཨ་ནི་ང་ཚོ་འཇུ་བཟུང་བྱེད་ཡ་དེ་ཨ་ནི་ང་ཚོའི་གི་གཞུང་གི་ལས་བྱེད་པ་ཚོ་མང་པོ་ཞིག་ཁ་རྩོད་ཤོར་ནས་ཉེས་རྡུང་བརྡུངས་བཞག་རེད། བརྡུངས་བཞག་ཡིན། དེ་བྱས་ནས་ང་ཚོ་ཟིན་སོང་ཟེར་ནས་རྫུན་མ་རྫུན་བཤད་ནས་དེ་ག་ལ་མཚན་རྟགས་རྒྱག་བཅུག་པ། འོ་དེ་འདྲས་བྱས་བཞག་ཨ་ནི་དོན་ཚན་བརྒྱད་པ་དེ། ཕྱི་ཟླ་11ནང་འཛིན་བཟུང་བྱས་པ་དེ་དག་ལས་མི་བདུན་ད་ལྟའི་ཆར་གར་སོང་ཆ་མེད་དུ་ཕྱིན་འདུག་དང་པོ་མི་83། དེ་ནས་ཀླུ་སྒུག་ལུག་གི་མི་18གར་སོང་ཆ་མེད་དུ་ཕྱིན། ད་ལྟའི་ཆར་ལ་ཧ་གོ་ཡ་ལ་མི་བདུན། ད་དུང་ག་པར་སོང་ཡོད་ག་རེ་ཆགས་ཡོད་ཤེས་ཀྱི་ཡོད་མ་རེད། ནང་མི་ཁ་ཤས་ལ་མི་གཉིས་དེ་འདྲས་ཟིན་པ་དེ་འདྲས་བྱུང་ཤག་ཨ་ནི་ཁ་ཤས་ལ་པ་ཕ་ཟིན་པ། ཁ་ཤས་ལ་བུ་ཟིན་པ། ཁ་ཤས་ལ་ཨ་ཞང་ཨ་ཁུ་ཟིན་པ་དེ་འདྲས་མང་པོ་ཞིག་བྱུང་བསྡད་ཤག་ས་གནས་དེར་གསར་འགོད་པ་འབྱོར་སྐབས་གཞུང་གིས་བཀའ་མངགས་ཡོད་པའི་མི་མ་གཏོགས་མི་སེར་སུ་གང་གིས་སྐད་ཆ་བཤད་མི་ཆོག་པ་བཟོས་པ། གལ་སྲིད་ད་ས་གནས་དེ་ལ་ཡང་གསར་འགོད་པ་འདྲ་བོ་སླེབས་པ་ཡིན་ན། དེ་ལ་ནི་གཞུང་གི་མི། ཁྱེད་རང་དེ་མ་སུ་གཅིག་གིས་སྐད་ཆ་བཤད་ཆོག་གི་མེད་ཟེར་ནས་ཡང་མི་ཕ་གིར་མི་བཙུགས་པ། འོ་དེ་འདྲའི་ནང་པོ་བྱེད་བཞག་པ། ཡང་མི་ཚང་མང་པོ་ཞིག་གི་ཁྱིམ་དུ་གློག་མིག་དང་སྒྲ་འཇུག་འཕྲུལ་ཆས་སོགས་བཞག་ནས་ནང་མིའི་སྐད་ཆ་དང་འགྲོ་འདུག་རང་དབང་འཕྲོག་པ། ད་དེ་ཧ་ལས་པའི་ཐང་ཁ་ས་རྩུབ་པོ་རེད་བ། ཁྱིམ་ཚང་རེ་རེའི་ནང་ལོགས་ལ་ང་ཚོ་ནས་ད་CCTVབཙུགས་ཡ་དང་འཕྲུལ་ཆས་གཞན་པ་བཙུགས། ཁོང་ཚོའི་ནང་ལ་སྐད་ཆ་ག་རེ་བཤད་གི་འདུག་སུ་ཡོང་གི་འདུག་སུ་ནང་ལ་ཡོང་གི་འདུག་སུ་མར་ག་པར་འགྲོ་གི་འདུག་ག་རེ་བྱེད་གི་འདུག་དེ་འདྲས་ལྟ་བཅུག་ཡ་གི། འོ་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་བཟོས་བསྡད་ཤག་ཞུ་ཡ་དེ་ཡིན། ད་དེ་ད་ལྟའི་ཆ་ལ་བོད་ཁམས་རྫ་ཆུ་ཁ་ལ་གནས་ཚུལ་བྱུང་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ད་ལྟའི་ཆ་ལ་རྒྱ་ནག་གི་དབང་སྒྱུར་འོག་གི་ད་ས་བགོ་སྟངས་བྱས་པ་ཡིན་ན་དཀར་མཛེས་ཁུལ་སེར་ཤུལ་རྫོང་ལ་ཆགས་བསྡད་ཡོད་རེད་ཞུ་ཡ་དེ་ཡིན། རྣམ་པ་ཚོ་གནས་ཚུལ་དེ་ཐད་ཀར་འབྲེལ་བ་བྱེད་ཡ་དང་། ཨ་ནི་རྣམ་པ་ཚོ་ཡང་བསྐྱར་དྲི་བ་དྲིས་ལན་བྱེད་དགོས་ཀྱི་ཡོད་ན། ཨ་ནི་འདི་ལ་མི་གསུམ་གྱི་མིང་དེ་གཤམ་དེ་ལ་ཕུལ་བཞག་ཡོད། ཁོ་རང་ཚོ་ཐད་ཀར་བོད་ནང་ལ་གནས་ཚུལ་ཐད་ཀར་ངོ་ཧ་གོ་མཁན་རྒྱུས་ཡོད་མཁན། ས་ཆ་རྒྱུས་ཡོད་མཁན། མི་རྒྱུས་ཡོད་མཁན། གནས་ཚུལ་རྒྱུས་མངའ་ཡོད་མཁན་རྐྱང་རྐྱང་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་དེ་ཡིན། ད་མཐའ་དོན་ལ་ད་ང་ཚོས་ཀྱི་དགོས་འདུན་ག་རེ་དགོས་རེད་ཟེར་ཡ་དེ་རེད། རྣམ་པ་ཚོ། ད་རྒྱ་ནག་གཞུང་གིས་ནམ་རྒྱུན་ཡིན་ན་ད་ད་ལྟའི་ཆར་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། རྒྱལ་ཁབ་ཁྲིམས་དང་སྒྲིག་གཞི་ཐོག་ནས་དབང་སྒྱུར་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་གཏེར་ཁ་སྔོག་འདོན་བྱེད་མཁན་ཡོང་མཁན་བྱེད་ག་ཡོང་བའི་སྐབས་སུ་ལ་མི་མང་གིས་དེ་བཀག་ཡོང་དུས། གཏེར་ཁ་སྔོག་འདོན་བྱེད་མཁན་ལ་རྒྱབ་སྐྱོར་བྱས་ནས་མི་མང་ལ་རྡུང་རྡེག་བྱས་པ་དེ་ཨ་ནི་རྒྱ་ནག་གཞུང་ནམ་རྒྱུན་བཤད་བསྡད་ཡ་དང་མཐུན་གྱི་མེད། ཡིན་ཙང་ད་ལྟའི་ཆ་ལ་འཇུ་བཟུང་བྱས་པ་གང་བྱས་པ་ཚང་མ་འཕྲལ་མ་ཉིད་དུ་གློད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་དེ་གཅིག་ཡིན། ཨ་ནི་དགོས་འདུན་གཉིས་པ་ལ། ས་གནས་མི་མང་གི་འདོད་པ་དང་དགོས་པ་གང་ཞིག་ཡོད་པ་ཡིན་ན་དེ་ལ་རྒྱ་ནག་གཞུང་གིས་གུས་བརྩི་བྱེད་དགོས་ཀྱི་རེད། དེ་གཅིག་ཞུ་ཡ་དེ་ཡིན། གསུམ་པ་དེ་ལ་ཨ་ནི་རྒྱ་ནག་གཞུང་དང་ཚོང་པ་ཁག་ཅིག་གི་ཁེ་ཕན་ཆེད་དུ་ནི་བོད་མི་མང་གི་མི་མང་ལ་རྡུང་རྡེག་བྱེད་ཡ་དང་ཁོར་ཡུག་ལ་གཏོར་བཤིག་གཏོང་ཡ་དེ་བྱས་ནས་འགྲིག་གི་མ་རེད། ཨ་ནི་བཞི་པ་དེ་རྒྱ་ནག་གཞུང་གིས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་དང་སྒྲིག་གཞི་ཞིག་གལ་སྲིད་ཡོད་པ་ཡིན་ན། ཁོ་རང་ཚོ་བཤད་པ་ནང་བཞིན་ཡོད་པ་ཡིན་ན་ནི་དེ་རྒྱ་ནག་ཁོ་རང་ཚོ་གཅིག་པུ་མ་ཡིན་པར་བོད་ནང་ལ་ཡང་དོན་དང་ལྡན་པའི་ཐོག་ནས་ལག་ལེན་ཞིག་བསྟར་དགོས་ཀྱི་རེད། གནས་ཚུལ་ལྔ་པ་དེ་ཨ་ནི་ས་གནས་དེ་ལ་གཏེར་ཁ་སྔོག་འདོན་གང་བྱེད་བཞིན་པ་ཞིག་ད་ལྟའི་ཆ་ལ་གསེར་གྱི་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་དེ་སྔོན་ལ་གཏེར་ཁ་སྔོག་འདོན་གཞན་དང་གཞན་བྱེད་བསྡད་པ་དེ་འཕྲལ་མ་ཉིད་དུ་བཀག་དགོས་ཀྱི་རེད། ཨ་ནི་དྲུག་པ་དེ། ས་གནས་མི་མང་མང་པོ་ཞིག་ཉེས་རྡུང་བཏང་བྱས་ནད་པ་ཆགས་པ་དང་དེ་འདྲའི་མང་པོ་བྱུང་བསྡད་པ་དེ་ཚོ་ལ་རྒྱ་གཞུང་གིས་སྨན་བཅོས་ཚད་ལྡན་ཞིག་བྱེད་དགོས་ཀྱི་རེད། ནད་པ་གང་ཆགས་པ་དེ་གི་གྲུབ་འབྲས་གང་ཡོད་པ་དེ་གསལ་པོ་ཞིག་ཕྱི་གསལ་ནང་གསལ་བྱས་ནས་མར་སྤྲད་དགོས་ཀྱི་རེད། དེ་ཞུ་བ་ཆགས་བསྡད་འདུག་ཨ་ནི་བདུན་པ་དེ་ལ། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། མི་མང་གི་བསམ་པ་དང་འདུན་པ་གང་ཡོད་པ་དེར་གུས་བརྩི་བྱེད་དགོས་ཀྱི་རེད་མ་གཏོགས་པ་རྒྱ་ནག་ཁོ་རང་ཚོ་གི་ཁེ་ཕན་དང་ཚོང་པ་ཁག་ཅིག་གི་ཁེ་ཕན་རང་ལ་གཞི་བཞག་ནས་ནི་མི་མང་ལ་རྡུང་རྡེག་བྱེད་ཡ་དང་ཁོར་ཡུག་གཏོར་བཤིག་གཏོང་ཡ་དེ་ཚོ་བྱས་ན་འགྲིག་གི་མ་རེད་ཞུ་ཡ་དེ་ཡིན། ད་རྣམ་པ་ཚོ་རྒྱལ་སྤྱི་འདི་ལ་ཕེབས་པ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཨ་ནི་ད་ལྟའི་གི་གནད་དོན་དེ་སྒང་ལ་ཨ་ནི་ལས་འགུལ་སྤེལ་ཡ་དང་དེ་འདྲའི་གང་མང་མང་ཞིག་བྱེད་རོགས་ཅེས་ཞུ་ཡ་དེ་རེ་བ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ད་ལྟ་དཀའ་ངལ་བྱུང་ས་ས་ཚིགས་ཡིན་ན་རེད། ཁོང་ཚོ་ཚང་མ་རེ་བ་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་གསར་ཁང་ཁག་ནས་གནས་ཚུལ་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཤུགས་ཆེན་པོ་སྤེལ་རོགས་ཅེས་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་དེ་བྱས་ནས་རྣམ་པ་ཚོ་དེ་རིང་འདི་གློ་བུར་དུ་སྐད་བཏང་ཡག་གི་རྒྱུ་མཚན་དེ་ཆགས་བསྡད་ཀྱི་ཞུ་ཡ་དེ་ཡིན། ཨ་ནི་ད་རྒྱལ་སྤྱི་གི་འགོ་ཁྲིད་རྣམ་པ་ཚོར་ཞུ་ཡ་ལ། ཨ་ནི་གལ་སྲིད་འགྲོ་བ་མིའི་ཐོབ་ཐང་ལ་དེ་ཨ་ནི་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཁྲིམས་དང་སྒྲིག་གཞི་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ན། ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ད་ལྟའི་ཆ་ལ་བོད་ནང་ལ་ཨ་ནི་མི་མང་ལ་དོན་མེད་རྡུང་རྡེག་བྱེད་ཡ་དང་གཏེར་ཁ་སྔོག་ནས་ཁོར་ཡུག་དོ་ཕོག་གཏོང་ཡ་དེ་ཚོ་ལ་ཨ་ནི་ འཕྲལ་དུ་བཀག་དགོས་ཡག་གི་ཨ་ནི་གནོན་ཤུགས་སྤྲད་རོགས་ཞེས་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ད་དུང་ཨ་ནི་མཐའ་མ་དེ་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་གིས་ཨ་ནི་ད་ལྟའི་གནས་ཚུལ་དེ་ལ་དོ་སྣང་ཞིག་སྤྲད་ནས་ཨ་ནི་འབྲེལ་ཡོད་ཀྱི་ལས་ཁུངས་ཁག་ལ་ཨ་ནི་ཤུགས་རྐྱེན་སྤྲད་ཡག་དང་ཨ་ནི་གནས་ཚུལ་སྤེལ་ཡག་དང་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོས་རྣམ་པ་ཚོར་ཤུགས་ཆེན་པོ་ཐོག་ནས་མར་ཞུ་ཡ་དེ་ཡིན་ཞུ་ཡ་ཡིན། ད་གཙོ་བོ་ཞུ་ཡ་དེ་དུས་ཆགས་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ད་ད་རེས་ཀྱི་གསར་འགོད་གསལ་བསྒྲགས་དེ་ང་ཚོ་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་སྤེལ་ཡ་དེ་ད་གཙོ་བོ་དེ་ང་ཚོ་འདི་སྲིད་བྱུས་ཉམས་ཞིབ་ཁང་ལ་ཁོར་ཡུག་ཚན་པ་ཡོད་ཡིན་ཙང་ཐོག་མར་ང་ཚོ་ལ་འབྲེལ་བ་བྱས་ཡིན་ཙང་ཨ་ནི་ཕྱི་དྲིལ་ལས་ཁུངས་ངོས་ནས་འདི་ལ་འདི་ནས་བྱེད་བཞག་ན་དུས་བཀའ་ཕེབས་པ་ཡིན་ཙང་འདི་གཞུང་འབྲེལ་རང་གི་ཐོག་ནས་དེ་རིང་གསར་འགོད་གསལ་བསྒྲགས་དེ་བྱེད་ཀྱི་ཡོད་ཞུ་ཡ་དེ་ཡིན། ཨ་ནི་གསར་འགོད་གསལ་བསྒྲགས་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་བོད་ནང་ལ་ཧ་ལས་པའི་དཀའ་ངལ་ཆེན་པོ་ཛ་དྲག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་ཡིན་ཙང་ཨ་ནི་ས་གནས་མི་མང་གི་རེ་བ། ཨ་ནི་ས་གནས་མི་མང་དང་ཐད་ཀར་འབྲེལ་བ་ཡོད་མཁན་གྱི་ད་མི་འདི་ཡོད་མཁན་ཚོ་གི་རེ་བ། ཨ་ནི་སྤྱིར་བཏང་ད་བོད་མིའི་སྒྲིག་འཛུགས་རེད། ང་ཚོ་བོད་པ་ཚང་མའི་རེ་བ་ལ་ཨ་ནི་ད་རེས་ཀྱི་གནས་ཚུལ་དེ་ཨ་ནི་ཁྱབ་ཆེན་པོ་ཞིག་ཏུ་ཕྱིན་པ་ཁྱབ་ཐུབ་པ་ཡིན་ན་ཨ་ནི་བོད་ནང་གཏེར་ཁ་སྔོག་འདོན་བཀག་ཡག་ལ་ཕན་པ། མི་མང་རྡུང་རྡེག་བྱེད་མཁན་དང་འཇུ་བཟུང་བྱས་པ་གློད་གྲོལ་ཡོང་ཡག་ལ་ཕན་པ། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་ཡ་དང་ཁྲིམས་སྒྲིག་འཛུགས་ཐོག་ནས་དབང་བསྒྱུར་གྱི་ཡོད་ཟེར་ཡ་དེ་དེ་ངོ་མ་མ་ཡིན་པ་ར་སྤྲོད་བྱེད་ཐུབ་ཡག་ཤོག་ཡིན་ཙང་དེ་ཡིན་ཙང་རྣམ་པ་ཚོ་དེ་རིང་སྐད་གདན་འདྲེན་ཞུ་བ་ཡིན་ལ་དེ་ཐོག་ནས་གནས་ཚུལ་དེ་གང་ཐུབ་ཐུབ་ཞིག་ཁྱབ་ཆེན་པོ་ཐོག་ནས་སྤེལ་རོགས་གྱིས་ཞུ་ཡ་དེ་ཡིན། ལགས་སོ། དེ་འདི་བོད་སྐད་ཐོག་ནས་དེ་འདྲའི་འདྲ་བོ་ཞིག་ཡིན། For those who do not speak Tibetan and also for those who are here present, I would like to say that this press release is organized as per the directive from the Central Tibet Administration, particularly Department of Information. And it is also, we have called you because there is a urgent situation in Tibet where Chinese government detained 80 people on 5th November 2025 after resisting gold mine in an area called Serchhu County in the Kandze Prefecture or in eastern Tibet. So at the moment, there are seven Tibetans who are missing or whose whereabouts are unknown to the Tibetan community. And we have in fact called a representative of the community to the press conference here. But unfortunately, due to extreme repression in Tibet, situation has changed a little bit that he is not able to come here because of possibility of situation getting worse in Tibet, in the community where the person who supposed to come here lives. So this is the situation, but a detailed communication of the situation will be distributed to everyone present here. And our request is that to the international community is that if Chinese government sincerely adheres to the environment policy or the regulation that they have formulated, then the Tibetans in Tibet also deserve a free, fair and transparent implementation of those environmental laws and policies. As per the case in Tibet, it doesn't seem that the Chinese government cares about the environment policy or the cares about the Tibetan community in Tibet because the peaceful resistance against mining in those regions have faced brutal repression with the imprisonment of initially 80 people. At the moment, seven people are unknown, their whereabouts are unknown, and there has been cases of extreme torture resulting in damage, liver, kidney damage, and also some of the Tibetans have been taken to hospitals, and some have faced extreme repression or beatings from the local Chinese police. So our request here is that the international community and the media and also the non-government organizations pressure the Chinese government so that there is immediate release of Tibetans who were imprisoned and also immediate halt to the mining that's happening in the Dzachukha region, and also proper investigation against the mining company and against the local leadership who colluded with the mining company. With this, thank you very much. ལགས་སོ། ད་ལྟའི་གནས་ཚུལ་དེ་དེ་ཙམ་ཡིན། ཨ་ནི་རྣམ་པ་ཚོར་ངས་ད་ལྟ་པར་དང་བི་ཌིའོ་རྣམ་པ་ཚོ་ད་གིན་ཕུལ་བཞག་པ་དེ་རེད། ཨ་ནི་པར་དང་བི་ཌིའོ་དེ་ཚོ་གང་ཐུབ་ཐུབ་ཞིག་རྣམ་པ་ཚོ་ཁྱབ་སྤེལ་བྱེད་རོགས་ཅིག་ཞུ་ཡ་ཡིན། གང་ལྟར་དེ་ཁོ་རང་ཚོ་ས་གནས་རང་ནས་ འདི་ཐད་ཀར་ཕུལ་བཞག་རྒྱུ་ཆགས་ཡ་རེད་ཡ། གནས་ཚུལ་འདི་ཡང་ས་གནས་ཀྱི་འདུ་ཐད་ཀར་འབྲེལ་བ་ཡོད་རྒྱུ་གི་མི་རང་གིས་སྒྲིག་བཞག་རྒྱུ་ཅིག་རེད་མ་གཏོགས་ང་ཚོས་ཀྱིས་སྒྲིག་བཞག་རྒྱུ་ཅིག་མ་རེད། དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།